ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་སློབ་ཚན་ག་རེ་དང་འབྲེལ་བའི་སློབ་ཚན་ལབ་ཡིན་ན་ཟེར་ན། ད་ང་ཚོ་ལས་ཀ་དང་འབྲེལ་བའི་རེད་བ། ད་ལས་ཀ་བྱེད་དུས་སྐབས་སུ་ཚིག་ག་རེ་ག་རེ་བེད་སྤྱོད་གཏང་གི་ཡོད་མེད་འོ། འདི་ག་ལ་ང་དེ་རིང་འགྲོ་གི་ཡིན་རེད་བ། ད་དང་པོ་ད་ང་ཚོ་གི་ཡི་གེ་དང་པོ་དེ། 工作། 工作། 工作 ལབ་ཟེར་ན་ལས་ཀ་ལ་ work ལབ་ཀྱི་ཡ་ང་ཚོ་ 工作། ལས་ཀ་ད་工作 ལ་ངས་དཔེ་ཁ་ཤས་ན། 我最近，我最近工作比较忙。我最近 ང་དེང་སང་ལབ། 最近 ལབ་ཟེར་ན་དེང་སང་། recently ལབ་ར་དེང་སང་། 工作 ལབ་ཟེར་ན་ལས་ཀ་རེད་བ། 比较 ལབ་ཟེར་ན་ང་ཚོ་མཚམས་མཚམས་ལ་比较 ལབ་མཁན་ག་རེ་བེད་སྤྱོད་གཏང་དགོས་ལབ་ཟེར་ན་བསྡུར་བ། ང་དང་ཁོ་བསྡུར་ན་ཁོ་ཡག་འདུག་ལབ་ཡ་རོ་ཡ། བསྡུར་ཚིག་ལ་བེད་སྤྱོད་གཏང་དགོས་རེད། ཡིན་ན་ཡང་འདི་ནང་ལ་比较 ལབ་མཁན་དེ་ག་རེ་བེད་སྤྱོད་གཏང་དགོས་རེད་ལབ་ན་ཏིས་ཅིག་ལ་བེད་སྤྱོད་གཏང་དགོས་རེད། ཨི་དེ་ཏིས་ཅིག 比较忙 ལབ་ཟེར་ན་ busy བྲེལ་བ། 我最近工作比较忙 ལབ་ཟེར་ན་ང་དེང་སང་ལས་ཀ་ཏིས་ཅིག་བྲེལ་བ་རེད་ལབ། 忙 ལབ་ཟེར་ན་བྲེལ་བ། དཔེར་ན། 我在忙 ལབ་ཟེར་ན་ང་བྲེལ་བ་བྱེད་བསྡད་ཡོད། 我不忙 ལབ་ཟེར་ན་ང་བྲེལ་བ་མེད་རེད་བ། ད་རྡོག་རྡོག་ག་ལ་རེད། 我最近 ང་དེང་སང་工作 ལས་ཀ 比较忙 ལབ་ཟེར་ན་ཏིས་ཅིག་བྲེལ་བ་ཡིན་ལབ་ཟེར། ད་འདི་ནང་ལ་ག་རེ་ཤེས་དགོས་ལབ་ཟེར་ན་ཁྱོད་རང་གིས་工作 ལབ་མཁན་ཤེས་དགོས་ལས་ཀ། དཔེར་ན། 我在工作 ལབ་ཟེར་ན་ང་ལས་ཀ་བྱེད་ཀྱི་ཡོད་འགྲོ་རེད་བ། 工作 ལབ་མཁན་ཤེས་དགོས་རེད། ཨོ་ཁེ། དེ་གཅིག་ལ་ཚིག་གཉིས་པ་དེ་上班། 上班། 上班 ལབ་ཟེར་ན་ལས་ཀ་འགྲོ་བ་ལ་གོ་དགོས་རེད། ད་ང་ཚོ་ནང་ནས་ལས་ཀ་འགྲོ་གི་ཡ་上班 ལབ་དགོས་རེད། ཨ་མིན་ཁྱོད་ལས་ཀ་བྱེད་བསྡད་ཡོད་ལབ་ཟེར་ན་我在上班 ལབ་ནས་འགྲོ། 上班 འགོ་ཚུགས་སེ། ད་我每天། 我 ལབ་ཟེར་ན་ང་རེད་བ། 每天 ལབ་ཟེར་ན་རྟག་པར་ཞིག་ལ་གོ་དགོས་རེད། every day། 9点 ལབ་ཟེར་ན་ཆུ་ཚོད་9པ་ལ། 上班 ལབ་ཟེར་ན་ད་ལས་ཀ་འགྲོ་བ། 我每天9点上班 ལབ་ཟེར་ན་ང་ཉི་མ་རྟག་པར་ཆུ་ཚོད་9པ་ལ་ལས་ཀ་འགྲོ་གི་རེད་ལབ་ཟེར། ད་ང་ཚོ་རྒྱ་གར་བསྡད་ཀྱི་ཡོད་ན་ལས་ཀ་མང་ཆེ་ཤོས་དེ་ཆུ་ཚོད་9པ་ལ་རེད་བ། 我每天9点上班། 上班 ལབ་ཟེར་ན་ལས་ཀ་འགྲོ་བ་འགོ་ཚུགས་ས། ད་གསུམ་པ་དེ་下班། 下班 དེ། གཉིས་པ་དེ་上班 ལབ་ཟེར་ན་ལས་ཀ་འགྲོ་བ་རེད་བ། གསུམ་པ་དེ་下班 ལབ་ཟེར་ན་ལས་ཀ་གྲོལ་བ། ད་ང་ཚོ་ཆུ་ཚོད་5པ་ཅིག་ལ་下班 ལབ་རེད་བ། 我下班了 ང་ལས་ཀ་གྲོལ་རེད། 下班། 我 ང་下班 ལས་ཀ་གྲོལ་བ་རེད་བ། 下班。后 ལབ་ཟེར་ན་ after ལབ་རྗེས་ལ། ང་ལས་ཀ་གྲོལ་ཚར་བའི་རྗེས་ལ། 要去 ལབ་ཟེར་ན་འགྲོ་དགོས་པ། need to go ལབ་ར། 要去。购物 ལབ་ཟེར་ན་ shopping ལབ། ཅ་ལག་ཉོ་ག་འགྲོ་བ། 购物 ཅ་ལག་ཉོ་ག་འགྲོ་བ། shopping ལབ་ཡ་དེ་རེད། ག་ལ་རེད། ང་ལས་ཀ་གྲོལ་ཚར་བའི་རྗེས་ལ་ shopping བྱེད་ག་འགྲོ་ཡ་ཡིན་ལབ། འགོ་ཚུགས་སེ། ཨོ་ཁེ། ད་下班 ལབ་ཟེར་ན་ལས་ཀ་གྲོལ་བ། འགོ་ཚུགས་ས། ད་བཞི་པ་དེ་加班། 加班། 加班 ལབ་ཟེར་ན་ག་ལབ་ལབ་ཟེར་ན་ང་ཚོ་ཆུ་ཚོད་5པ་ཅིག་ལ་ལས་ཀ་ཚར་དགོས་རེད། ཡིན་ནའི་ལས་ཀ་དུས་ཚོད་ཏག་ཏག་མེད་པ་ཅིག extra time ལས་ཀ་བྱེད་ཀྱི་ཡོད། ང་ཚོ་ overtime ལས་ཀ་ཐེབས་པ་བྱེད་ཀྱི་ཡོད། དེ་ལ་加班 ལབ་རེད། ད་公司忙的时候，我必须加班。公司 ལབ་ཟེར་ན་ company ལབ་ར། ད་ང་ཚོ་ལས་ཁུངས་འདྲ་བོ་ཅིག་ལབ་ར། 公司忙的时候 ལབ་ཟེར་ན་བྲེལ་བ་ཆེ་བའི་དུས་ཚོད་ལ་ལབ། ད་ང་ཚོ་མཚམས་མཚམས་ལ་ཨོ་ཕིས་དུས་ཚོད་དུས་ཚོད་ང་ཚོ་དེ་རིང་ད་ལས་ཀ་ཞེ་དྲག་མི་འདུག་སང་ཉིན་ལས་ཀ་ཡང་མང་པོ་ཡོད་ལབ་ར། དེ་དུས་ག་ལ་公司忙的时候 ལབ་ཟེར་ན་ company དེ་ busy ཡིན་པའི་སྐབས་སུ། 我 ལབ་ཟེར་ན་ང་རེད་བ། 必须 ངེས་པར་དུ་རེད་བ། 加班 ལབ་ཟེར་ན་ལས་ཀ་ཐེབས་པ་བྱེད་དགོས་རེད་ལབ། མཚམས་མཚམས་ཆུ་ཚོད་5ལས་ཀ་ཏག་ཏག་ཚར་གྱི་ཡོད་མ་རེད་བ། ལས་ཀ་ཐེབས་པ་ལས་ནས་བྱེད་དགོས་ཡ་ལ་加班 ལབ་དགོས། 加班 འགོ་ཚུགས་སེ། ཡང་བསྐྱར་ཡིན་ད། དང་པོ་ཚིག་དང་པོ་དེ་工作། 工作 ལབ་ཟེར་ན་ལས་ཀ། work ལབ་དེ་ཨིན་ཇི་ཐོག་ནས། 上班 གཉིས་པ་དེ། 上班 ལབ་ཟེར་ན་ལས་ཀ་འགྲོ་བ། 上班 རེད་བ། གསུམ་པ་དེ་下班། 下班 ལབ་ཟེར་ན་ལས་ཀ་གྲོལ་བ། ལས་ཀ་ཚར་ཚར་བ་རེད་བ། བཞི་པ་དེ་加班། 加班 ལབ་ཟེར་ན་ད་ང་ཚོ་ལས་ཀ་ཐེབས་པ་བྱེད་པ། དུས་ཚོད་ཐེབས་པ་ལས་ཀ་བྱེད་པ་ལ་加班 ལབ་དགོས། ཨོ་ཁེ། དེ་རིང་ང་ཚོའི་སློབ་ཚན་ད་ག་རང་ཡིན། སང་ཉིན་ནས་མུ་མཐུད་ནས་ད་ལྟ་ངེད་ཀྱི་ལས་ཀ་དང་འབྲེལ་བའི་ཚིག་འདི་བསླབ་ཀྱི་ཡིན་ར། ལགས་སོ། ཐུགས་རྗེ་གནང་།